དཔལ་ལྡན་ཚོགས་གཙོ་མཆོག་ཁ་སང་བཀའ་ཤག་ནས་གསལ་བཤད་ཞུས་པ་ནང་བཞིན་རེད། བུད་མེད་ཀྱི་སྒེར་ལངས་ཀྱི་ཉིན་མོ་དང་བུད་མེད་ཉིན་མོ་ག་འདྲས་བྱས་ཀྱི་མཉམ་དུ་བྱུང་བ་དེ་ངས་ཁ་སང་ཞུས་བཞག་པ་ཡིན། བུད་མེད་ཚོགས་ཆེན་ཁག་བཅར་བའི་སྐབས་ལ། བུད་མེད་སྐུ་ཚབ་བཅར་བའི་སྐབས་ལ། ས་གནས་ཁག་བཅར་བའི་སྐབས་ལ། བུད་མེད་སྒེར་ལངས་ཉིན་མོ་མི་མང་ནས་ཆ་ཤས་ལེན་མཁན་དཔེ་ཉུང་ཉུང་རེད་ཤག་ཨ་ནི་བུད་མེད་ཀྱི་སྒེར་ལངས་ཉིན་མོ་གཞུང་འབྲེལ་ཐོག་ནས་ངོས་འཛིན་བྱས་པ་ཡིན་ན། ཆ་ཤས་ལེན་མཁན་མང་རུ་ཡོང་ས་རེད། འདི་སོང་ཙང་ངོས་འཛིན་གནང་རོགས་གནང་བྱས་བྱས་འདི་གསུང་གི་འདུག་དེ་ཡིན་དུས་ད་ངས་ཁ་སང་ཞུས་ཚར་བ་ཡིན། ད་རེས་གྲོས་ཚོགས་ནང་ལ་གླེང་སློང་བྱུང་སོང་བ། ཚོགས་པ་གཅིག་གི་ཉིན་མོ་འདི་ཨ་ནི་ཚོགས་པ་གཅིག་གི་ད་ལྟ་ངོས་འཛིན་པའི་ཟིན་ནས་རེད། ཚོགས་པ་གཅིག་དང་འབྲེལ་བ་ཡོད་པའི་གི་ཉིན་མོ་འདི་ཨ་ནི་ཡང་གཞུང་འབྲེལ་གྱི་ཉིན་མོ་སྲུང་བརྩི་བྱས་པ་ཡིན་ན། ད་ཧ་ནས་ཚོགས་པ་གཞན་མང་པོ་ཅིག་ཡོང་གི་རེད། འདི་སོང་ཙང་དེ་སྔ་བཀའ་ཤག་རིམ་པས་གནང་ཐུབ་ཡ་ཡོད་མ་རེད། གནང་ཐུབ་ཡ་ཡོད་པ་འདི་བུད་མེད་ཉིན་མོ་བྱས། ཉིན་མོ་བྱས་པ་ཡིན་ན་འདི་སྡིངས་ཆ་བསྐྲུན་བྱས། ཨ་ནི་བུད་མེད་སྒེར་ལངས་དང་ལོ་རྒྱུས་དང་ཆ་ཚང་གསུང་ཡ་ཡོད་པའི་ཐོག་གོང་འཕེལ་གོ་རྟོགས་སྤེལ་ཡ་ཡོད་པའི་ཐོག་ཨ་ནི་བུད་མེད་ནུས་སྟོབས་ཡིན་ནའི་འཕེལ་ཡ་ཡོང་གི་རེད་བྱས་བྱས་ད་གཉིས་སྨན་རང་རེད། ད་འདི་གནང་དགོས་དོན་འདི་ངས་ཅིག་གསལ་པོ་ཞུ་ན་བསམ་སོང་། བུད་མེད་སྒེར་ལངས་ཀྱི་ཉིན་མོ་ལ་ཡང་བཀུར་འོས་སྤྱི་འཐུས་འགའ་ཤས་ནས་གསུང་ཡ་ལ་དོན་གྱི་བདག་པོ་གི་དགོས་ཀྱི་མེད་ན། ཨ་ནི་བཀའ་ཤག་འདི་ནས་གནང་དགོས་ཨ་དགོས་ཡིན་ན་ཞེས་གསུང་དོན་གང་ལ། བུད་མེད་ཀྱི་སྒེར་ལངས་ཉིན་མོ་གི་བདག་པོ་དེ་བུད་མེད་ཚོགས་པ་ཡིན་པ་ནང་བཞིན་གསུངས་ཡོང་འདུག་བུད་མེད་ཚོགས་པ་གི་བུད་མེད་ཀྱི་སྒེར་ལངས་ཉིན་མོ་སྲུང་བརྩི་བྱས་འདི་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ཏན་ཏན་རང་རེད། ད་ལྟ་བར་དུ་ཨ་ནི་3 པའི་12 59ལོ་ལ་བུད་མེད་དཔའ་མོ་མང་པོ་ཅིག་བློས་བཏང་བཞག་པ། རྩ་དོན་དོན་དག་སྐུ་ལས་བསྐྱོན་བཞག་པ་འདི་གས་མི་མང་ནང་ལ་མཁྱེན་རྟོགས་གོ་རྟོགས་སྤེལ་ཡ་འགན་འདི་ཡོད་པ་འདི་ད་ལན་བུད་མེད་ཚོགས་པ་འགན་འཁུར་ཅིག་གནང་བཞག་པ་འདི་ལ་བསྔགས་བརྗོད་ཞུ་ཡ་ཡིན། ཡིན་ནའི་བུད་མེད་སྒེར་ལངས་ཉིན་མོ་འདི་བུད་མེད་ཚོགས་པ་གི་མ་རེད། བུད་མེད་སྒེར་ལངས་ཉིན་མོ་གི་བདག་དབང་ཟེར་ནས་འགན་འདི་སུ་ལ་ཡོད་རེད་ཟེར་ན་བུད་མེད་ས་ཡ་6ལ་ཡོད་རེད། བུད་མེད་ནས་བརྩིས་པ་ཡིན་ན་བུད་མེད་ས་ཡ་3། བཙན་བྱོལ་བརྩིས་པ་ཡིན་ན་བུད་མེད་ཁྲི་7500ལ་ཡོད་རེད། བུད་མེད་ཚོགས་པ་འདི་ཕྱིས་སུ་བཙུགས་བཞག་པ་ཅིག་རེད། 84ལོ་ལ། བུད་མེད་སྒེར་ལངས་འདི་59ལོ་ལ། བུད་མེད་ཚོགས་པ་གིས་གོ་སྒྲིག་བྱས་བཞག་པའི་བུད་མེད་སྒེར་ལངས་མ་རེད། འདི་སོང་ཙང་བཀའ་ཤག་ལ་བུད་མེད་ཚོགས་པ་གི་གསུང་དོན་སྒང་ལ་བུད་མེད་སྒེར་ལངས་ཉིན་མོ་ཆ་ཤས་ལེན་མཁན་ཉུང་ཉུང་འདུག་འདི་ལ་མང་རུ་གཏང་དགོས་ཀྱི་འདུག་ཟེར་དུས་ཏན་ཏན་རང་རེད། བུད་མེད་སྒེར་ལངས་འདི་དཔེ་གལ་ཆེན་པོ་རེད། བུད་མེད་ཚོགས་པ་གིས་སྲུང་བརྩི་གནང་བཞག་པ་འདི་དཔེ་གལ་ཆེན་པོ་རེད། ད་འདི་ལ་བུད་མེད་སྒེར་ལངས་འདི་གལ་ཆེན་པོ་ཡིན་པའི་ཐོག་ནས་བུད་མེད་སྒེར་ལངས་ཆེད་དུ། བཀའ་ཤག་ནས་བུད་མེད་ཉིན་མོ་བཟོས་བྱས་ཆ་ཤས་ལེན་མཁན་མང་ང་ཡོད་པ་ཡིན་ན་59སྤྱི་ཟླ་3 པའི་ཚེས་2ནང་ལ་གཟི་བརྗིད་དང་ལྡན་པའི་བློས་བཏང་ཅན་གྱི་དཔའ་མོ་གི་བྱས་རྗེས་འདི་གས་མུ་མཐུད་ནས་རྒྱུན་གནས་ལ་ཕན་ཐོགས་འདུག་བསམ་པའི་ཐོག་ནས་བྱས་བཞག་པ་ཅིག་ཡིན། དེ་ཡིན་དུས་ཡང་དོན་གྱི་བདག་པོ་བྱས་ཡོང་དུས་སྒང་ལ་ཚོགས་པ་གཅིག་ལ་ཕབ་བཞག་པ་ཡིན་ན་འགྲིག་དང་མ་འགྲིག་གནས་སྟངས་མང་པོ་ཞེ་དྲག་ཡོང་གི་རེད། དེ་ཡིན་དུས་བུད་མེད་སྒེར་ལངས་ཀྱི་ཉིན་མོ་འདི་གི་བདག་པོ་དེ་བུད་མེད་ས་ཡ་6རེད། བཙན་བྱོལ་འབུམ་གཅིག་དང་ཕྱེད་ཀ་རེད། འདི་གའི་ཚང་མ་ཆ་ཤས་ལེན་དགོས་ཀྱི་ཡོད་རེད། གཞན་མ་གཏོགས་གཅིག་གིས་བུད་མེད་སྒེར་ལངས་ཉིན་མོ་བུད་མེད་ཚོགས་པ་རྩིས་སྤྲད་བཞག་པ་ཡིན་པ་ཡིན་ན་ནི་སྐྱེས་པ་སུ་གང་འགྲོ་མ་དགོས་བཟོ་འདྲ་ཅིག་བུད་མེད་སྒེར་ལངས་ཀྱི་ཡང་ཚོགས་མི་ཡིན་ནའི་ཡང་15000ཡོད་ཟེར་གྱི་ཡོད་རེད། འགའ་ཤས་དངོས་ཡོད་7500ཡོད་རེད་ཟེར་གྱི་ཡོད་རེད། འདི་གི་མ་གཏོགས་ཨ་ནི་ཡང་སྒེར་ལངས་ལ་ཕོ་འགན་འཁུར་གནང་མ་དགོས་ངེས་བཟོ་འདྲ་ཅིག་གོ་ཡོང་གི་འདུག་འདི་གཅིག་དབྱེ་བ་ཕྱེ་ན་ཞེས་ཞུ་ཡ་ཡིན། འགའ་ཤས་ཀྱིས་འདི་གསུང་གི་འདུག་ཡང་། ནད་པ་ལ་གང་ཡིན་དགོས་ཀྱི་མེད་ན། ཨ་ནི་ཨེམ་ཆི་གང་ཅི་ནི་འགན་འཁུར་དགོས་རེད་གསུངས་འདུག་ཨེམ་ཆི་འགན་འཁྱེར་དང་འཁྱེར་ནད་པ་མཐོང་ཚར་བའི་ཤུལ་ལ་བྱམས་སྙིང་རྗེ་ཨེམ་ཆི་གི་ལས་འགན་དེ་ག་རེ་རེད་ཟེར་ན། ནད་པ་ལྟ་རྟོག་གནང་ཡ་དེ་རེད། དེ་སོང་ཙང་བཀའ་ཤག་འགན་དེ་ག་རེ་ཟེར་ན་བུད་མེད་སྒེར་ལངས་ཉིན་མོ་གལ་ཆེན་པོ་རེད། ས་ཡ་6བོད་རྩ་དོན་ཆེད་དུ་གལ་ཆེན་པོ་རེད། འདི་འགན་འཁྱེར་བའི་ཐོག་ནས་གནང་བཞག་པ་ཅིག་རེད། དེ་སོང་ཙང་སྡུག་བཞག་ཡ་ཡོད་མ་རེད་ཟེར་ཏེ། ད་མང་པོ་ཅིག་གིས་ད་འདི་འདྲ་བསྔགས་བརྗོད་གནང་མཁན་བྱུང་། རྒྱབ་སྐྱོར་གནང་མཁན་བྱུང་སོང་། འདི་ཕྱིར་འཐེན་བྱེད་རོགས་གྱིས་ཟེར་མཁན་བྱུང་སོང་། ད་བཀའ་ཤག་ལ་སེམས་ཁྲལ་ག་རེ་ཡོད་རེད་ཟེར་ན་རྒྱ་ཆེ་ས་ནས་རེད། ད་བུད་མེད་སྒེར་ལངས་འདི་བུད་མེད་ས་ཡ་6གི་ཉུང་མཐའ་ལ་ད་བུད་མེད་ཨ་ནི་ས་ཡ་3གི་འགན་འཁྱེར་བའི་གི་གནད་དོན་འདི་ག་ཚོད་མཛད་སྒོ་དང་མ་སུ་ནས་ཉིན་མོ་གལ་ཆེན་པོ་ཡིན་དུས་སྐབས་ལ་ད་ཕྱིར་འཐེན་བྱས་པ་ཡིན་ན། བཀའ་ཤག་ལ་རང་བཞིན་གྱིས་ཡང་འཕྲལ་ཕུགས་རྒྱང་གསུམ་བསམ་བློ་བཏང་དགོས་རེད་མ་གཏོགས་གཅིག་པའི་ཚོགས་པ་གཅིག་གི་འཐུས་མི་འགའ་ཤས་བཅར་སོང་། ཨ་ནི་ཁ་སང་ཡག་པོ་བྱས་སོང་། ད་རེས་ཕྱིར་འཐེན་བྱས་སོང་། སང་ཉིན་ཕྱིར་འཐེན་བྱས་ཡ་ཡོད་མ་རེད། བཀའ་ཤག་ལ་བཀའ་བསྡུར་ལྷུག་པོ་གནང་དགོས་ཀྱི་རེད། བཀའ་བསྡུར་གནད་དོན་འགའ་ཤས་ག་རེ་གནང་དགོས་ཀྱི་རེད་ཟེར་ན། ད་ལན་གྲོས་ཚོགས་ར་བར་གསུངས་པ་ནང་བཞིན་རེད། གོང་ས་མཆོག་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་འདི་བཀའ་ཤག་ནས་ལོ་གཅིག་མ་ཟིན་གོང་ནས་ཕྱིར་འཐེན་བྱས་པ་རེད་པ་ལབ་པ་ཡིན་པ་ཡིན་ན། འདི་གི་མཇུག་མ་ལན་དང་གསལ་བཤད་འདི་ང་ཚོ་ལ་མེད་དོ། ཆིབས་བསྒྱུར་བྱུང་དགོས་ཡིན་པ་ཡིན་ན། ཕྱིར་བསྡུ་གནང་དགོས་བྱུང་བ་ཡིན་ན། གོང་ས་མཆོག་ཆིབས་བསྒྱུར་གནང་བཀའ་སློབ་གནང་བཞག་པའི་ཉིན་མོ། ནམ་རྒྱུན་ནས་གོང་ས་ཆིབས་བསྒྱུར་གནང་བ་ཡིན་པ་ཡིན་ན། གྲོས་ཚོགས་འདི་དབུ་འབྱེད་མཛད་སྒོ་ལ་ཡིན་པ་ཡིན་ནའི་ཐེངས་གཅིག་ཆིབས་བསྒྱུར་གནང་དཔེ་གལ་ཆེན་པོ་ཞེ་པོ་བརྩིས་པ་རེད། དེ་སྔ་གྲོས་ཚོགས་ཁང་པ་འདི་ནང་ལ་སྐུ་མདུན་ཆིབས་བསྒྱུར་མང་པོ་གནང་ཡོད། ད་ཁང་པ་གསར་པ་བསྐྱོན་པ་ཡིན་ན་སྐུ་མདུན་ཆིབས་བསྒྱུར་གནང་ཐུབ་གནང་ཐུབ་སྐུ་ལས་ཞེ་དྲག་བསྐྱོན་པ་རེད། རྩ་ཆེན་པོ་ཞེ་དྲག་བརྩི་དགོས་རེད། ད་བཞུགས་ཁྲི་སྒྲིག་བཞག་ཡོད་རེད་ད། ད་དེ་ཕྱིར་འཐེན་གནང་དགོས་རེད་གསུངས་རེད། ད་མ་འོངས་པ་ལ་བཀའ་ཤག་དྲི་བ་སླེབས་པ་ཡིན་ན་འདི་གི་འགན་བཀའ་ཤག་འཁྱེར་ཐུབ་ཀྱི་མ་རེད་ད། འདི་གི་འགན་འདི་ད་ཕྱིར་བསྡུ་གནང་དགོས་རེད་ཟེར་མཁན་ཚོ་གིས་གསལ་བཤད་གནང་དགོས་ཡ་ཆགས་ཀྱི་རེད། གཉིས་པ། ད་བུད་མེད་སྒེར་ལངས་ད་ང་ཚོ་3་པའི་12་བུད་མེད་ཉིན་མོ་བཀའ་ཤག་གིས་ཕྱིར་འཐེན་བྱས་པ་ཡིན་ལབ་པ་ཡིན་ན། སྤྱི་ཚོགས་ནང་ལ་གོ་གནས་ཐད་བྱས་བུད་མེད་སྒེར་ལངས་གཞུང་འབྲེལ་ངོས་འཛིན་བྱེད་ཀྱི་མི་འདུག་ཕྱིར་འཐེན་བྱས་བཞག་ཟེར་བྱས་གོ་གནས་ག་རེ་ཐེབས་སྲིད་པ་རེད། ད་དུང་ང་ཚོ་སྤྱི་ཚོགས་ནང་ལ་རྦད་ཁོ་རང་བཀའ་མོལ་བཀྲམ་གནང་མཁན་ཁྱད་ལས་པ་དེ་འདྲས་ཡོད་རེད། སང་ཉིན་རང་འགྲེལ་བཤད་ལོག་པ་བརྒྱབ་བྱས་བཀྲམ་བྱས་གོ་གནས་མང་པོ་ཞིག་ཐེབས་བྱས། ད་འདིའི་ཉིན་མོ་གཞུང་དང་འབྲེལ་བ་མི་འདུག་ལབ་བྱས་མི་མང་ཆ་ཤས་ལེན་མཁན་འདི་ལས་ཉུང་ང་བྱུང་བ་ཡིན་པ་ཡིན་ན། དེ་སྔ་ལས་ཉུང་ང་བྱུང་བ་ཡིན་ན་འདི་གི་འགན་གྱི་བཀའ་ཤག་འཁྱེར་ཐུབ་ཀྱི་མ་རེད་ད། ད་གོ་གནས་ཐད་བྱས་བཀའ་ཤག་གི་ངོས་འཛིན་མེད་པའི་ངོས་ལེན་མེད་པའི་ཉིན་མོ་འདི་བུད་མེད་ཚོགས་པ་གཅིག་བྱེད་ཀྱི་འདུག་ལབ་བྱས་སྤྱི་ཚོགས་ནང་ལ་གླེང་སློང་མང་པོ་བྱུང་བ་ཡིན་པ་ཡིན་ན། འདི་གི་འགྲེལ་བཤད་འདི་ཡང་བཀའ་ཤག་གིས་རྒྱབ་ཐུབ་ཡ་ཁག་པོ་ཡོད་རེད་ད། བཀའ་ཤག་རྒྱབ་ཀྱི་མ་རེད། འགན་འདི་སུས་འཁྱེར་དགོས་རེད་ཟེར་ན་ཕྱིར་འཐེན་གནང་དགོས་ཀྱི་འདུག་ཟེར་མཁན་གྱིས་འཁྱེར་དགོས་ཀྱི་ཡོད་རེད་ད། འགྲེལ་བཤད་དེ་གསལ་བཤད་དེ་ཕྱིར་འཐེན་གནང་དགོས་ཀྱི་འདུག་གནང་མཁན་གསུང་མཁན་ཚོ་གིས་གནང་དགོས་ཀྱི་ཡོད་རེད། གང་ཟེར་ན་དང་ཚོ་སྤྱི་ཚོགས་འཁྲུག་པོ་ཞེ་དྲག་རེད། ཡར་འཐེན་མར་འཐེན་བྱེད་དུས་སྒང་ལ་ནི་བདུན་ཕྲག་རེ་རེ་ཟླ་བ་རེ་བི་ཏྲ་རེ་རེ་གྲག་ཡ་རེད། གནས་ཚུལ་ཆེན་པོ་རེ་རེ་ཆགས་ཡ་རེད། དེ་འདྲ་ཆགས་ཡོང་དུས་སྒང་ལ་ཡང་རླུང་རྒྱབ་ཕྱོགས་བལྟས་ནས་ཕྱོགས་འགྲོ་སྲིད་པ་འདུག་ཨ། དང་ཚོ། དེ་ཡིན་དུས་བཀའ་ཤག་གིས་གོང་དུ་ཞུས་པ་ནང་བཞིན་རེད། ད་འདི་གས་བྱས་པ་ཡིན་ན་བུད་མེད་སྒེར་ལངས་ཉིན་མོ་འདི་བོད་མི་ས་ཡ་དྲུག་གི་འགན་ཡོད་པའི་ཉིན་མོ། བཀའ་ཤག་ལ་ཡིན་ནའི་འགན་ཡོད་པའི་ཉིན་མོ། བུད་མེད་ཚོགས་པ་གཅིག་པོ་མ་རེད། འདི་འགན་ཡོད་ཉིན་མོ་རྩ་ཆེན་པོ་ག་འདྲ་བརྩི་དགོས་ཀྱི་རེད། ཆེ་མཐོང་ལྡན་པ་ག་འདྲ་བྱེད་དགོས་རེད་བྱས་བྱས་ཐབས་ལམ་འཚོལ་ཅིག་ཕུལ་བཞག་པ་ཅིག་རེད། འགའ་ཤས་མགོ་ལས་རྨ་ཆག་ཆག་སོང་། ཏན་ཏན་རེད། མགོ་ལས་རྨ་ཆག་བཟོ་མཁན་ནི་བཀའ་ཤག་མེད་དོ། ང་ཚོ་ནི་སྨན་བཅོས་ཕུད། དང་པོ་ན་བསྡད་པ་དེ་ལ་ནད་པ་ཡིན། ཆ་ཤས་ལེན་མཁན་མི་འབོར་མང་ང་དགོས་ཀྱི་འདུག་གསུང་གི་འདུག་འདི་གས་མཐུན་རྐྱེན་སྦྱར་ཡ་ཆེད་དུ་ཞུས་བཞག་པ་ཡིན་བྱས་བྱས། ད་འདི་གས་ངས་ད་རེས་ག་ཚོད་དགོས་རེད། རྣམ་པ་ཚོ་གི་མཁྱེན་རྟོགས་ཆེད་དུ་ཞུས་བཞག་གཅིག་འདི་ཡིན།